ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ཁ་སང་སྒྲ་སྒང་བཞག་པ་དེ་ཚོ་ཐོག་ལ་བསམ་འཆར་འདྲ་བོ་དང་། དེ་ག་འདྲས་རེད་ཟེར་བའི་དྲི་བ་འདྲ་བོ་དེ་འདྲ་གང་ཡང་མི་འདུག་ཡག་པོ་འདྲ་བོ་ཅིག་བྱུང་ཡོད་པའི་རེ་བ་ཡོད། ད་དེ་རིང་ཆོས་ཀྱི་དྲ་བ་ཇི་ཙམ་བསྐོར། དྲ་བས་དེ་ཙམ་ཆོས་བསྐོར་ཡིན། ཇི་ཙམ་མགོ་བོས་རྡོ་བརྡུངས་པ། རྡོ་ཡི་མགོ་བོ་དེ་ཙམ་གནས། དེ་གི་དོན་དག་འདྲ་བོ་དེ་ཁྱོད་རང་གི་དྲ་རྒྱ་ནང་ལོགས་ལ་འཛུལ་ནས། ཁ་པར་ཡིན་ན་འདྲ། ཀམ་པུ་ཊར་ནང་ལོགས་ལ་ཡིན་ན་འདྲ། ལྟ་གི་ཡོད་ན་འདྲ། ཀློག་གི་ཡོད་ན་འདྲ། འབྲི་གི་ཡོད་ན་འདྲ། ཅེཊ་རྩེ་སའི་ཆོས་རོགས་ཕར་ཚུར་དྲི་བ་དྲིས་ལན་བགྲོ་གླེང་བྱེད་ཀྱི་ཡོད་ན་འདྲ། ག་འདྲས་ཀྱི་བེད་སྤྱོད་བཏང་བ་ཡིན་ན། ད་བེད་སྤྱོད་ཟེར་དེ་ཚིག་གཉིས་ཆགས་འགྲོ་དུས། ནི་བསྐོར་ཟེར་དེ་ཚིག་གཅིག་ཆགས་དུས། ཁོ་ནུས་པ་འདྲ་བོ་དེ། གོ་ཆེ་ཆུང་འདྲ་ཡོད་མེད་ལ་མ་ལྟོས་པར་ཡང་ཁོ་ཚིག་གཅིག་ཟེར་དེ་ལ་བཅད་མཚམས་ཅིག་ཡོད་ཡིན་ཙང་བསྐོར་ཟེར་དེ་བེད་སྤྱོད་བཏང་བཞག་པ་རེད། དྲ་བས་དེ་ཙམ་ཆོས་བསྐོར་ཡིན་ཟེར་ཡོང་དུས། ད་འདི་མཐའ་གཅིག་ཏུ་ད་100%དེ་འདྲའི་ངེས་པ་རེད་ཟེར་བའི་དོན་དག་མ་རེད། དེ་མི་ལ་རིགས་གཉིས་ཡོང་གི་རེད་བ། དྲ་རྒྱ་གི་ནང་ལོགས་ལ་འཛུལ་ནས་ཆུ་ཚོད་1་བསྡད་པ་ཡིན་ན་འདྲ། གཉིས་གསུམ་བཞི་ལྔ་ཉིན་གང་ལ་ལྟ་ཉན་འབྲི་སོང་ཀློག་སོང་རྩོད་སོང་བགྲོ་གླེང་ག་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་ན་ཡང་། ཁ་ཤས་ཀྱིས་དྲ་རྒྱ་དེ་ཕར་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། སོ་སོའི་དུས་ཚོད་ཀྱི་བཏང་བ་དེ་ཆུད་ཟོས་སུ་མ་འགྲོ་བར་དྲ་རྒྱ་དེ་བེད་སྤྱོད་བཏང་ནས་སོ་སོ་ལ་ཚུར་ཁེ་ཕན་རག་ཐུབ་ཡ། ཤེས་བྱ་ཡོན་ཏན་གྱི་ཆ་ནས་བློ་ཤེས་གྱ་ནོམ་པ་རག་ཡ། ཡང་རྒྱུ་དཔལ་འབྱོར་གྱི་ཆ་ནས་ཁེ་ཕན་དེ་འདྲ་རག་ཡ། གཞན་ཡང་ཤེས་བྱ་མང་པོ་ཅིག་ཧ་གོ་ཐུབ་ཡ་གི་ཁེ་ཕན་ལེན་ཐུབ་མཁན་དེ་འདྲ་ཅིག་ཡོད་རེད། དེ་ཚོ་ཡིན་ན་ཨ་ནི་ཁྱོད་ཀྱི་དྲ་བ་ཕར་བེད་སྤྱོད་བཏང་བ་རེད། ད་མང་པོ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཉིན་གང་ལ་དྲ་རྒྱ་ནང་ལ་འཛུལ་ནས་རྩོད་པ་བརྒྱབ། བགྲོ་གླེང་བྱས། ལྟ་ཉན་ཀློག་སོང་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་། དེ་ནས་མར་ཐོན་ཡོང་དུས་གང་ཡང་མེད་པ། སོ་སོ་ལ་ཁེ་ཕན་གང་ཡང་མེད་པ། སོ་སོའི་དུས་ཚོད་དེ་འཕྲོ་བརླག་ཆགས་ནས་བྱུང་བྱུང་ན་ཁུར་ནས་མར་ཐོན་ཡོང་མཁན་ད་དེ་ཧ་ཅང་གི་མང་པོ་རེད། ད་དེ་ཚོ་འདྲ་བོ་ཅིག་མཚོན་པ་ཡིན་ན། ཨ་ནི་དྲ་རྒྱ་དེ་གི་ཁྱོད་རང་ཚོ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཁྱོད་ཀྱིས་ཕར་དྲ་རྒྱ་བེད་སྤྱོད་བཏང་ནས་ཚབ་ལ་དྲ་རྒྱ་གིས་ཁྱོད་རང་ཚོ་མགོ་སྐོར་དང་བེད་སྤྱོད་བཏང་ནས་དེ་བྱས་བསྡད་ཡོད་རེད། བྱས་ཙང་དེ་འདྲའི་གི་བཤད་སྟངས་ཅིག་འདུག་བ། དེ་ཡང་གཅིག་མཁྱེན་པ་ཡིན་ན། གཞུག་མ་ནས་སོ་སོས་དྲ་རྒྱ་ཕར་བེད་སྤྱོད་བཏང་ཡག་གི་གོམ་པ་འདྲ་བོ་ཅིག་རྒྱབ་ཐུབ་ཡག་གི་ཁྱད་པར་ཡོད་རེད་བསམ་གྱི་འདུག་དཔེ་དེ་མི་ཤེས་ཞེ་དྲག་གང་ཡང་ཡོད་མ་རེད། ཇི་ཙམ་མགོ་བོས་རྡོ་བརྡུངས་པ། རྡོ་ཡི་མགོ་བོ་དེ་ཙམ་གནས། ང་ཚོ་ཚན་རིག་སྦྱངས་པའི་སྐབས་སུ་ད་འདིའི་འགྲེལ་བཤད་དེ་གསལ་པོ་ཞེ་པོ་ཡོང་འདུག་བ། དང་པོ་ཏོག་ཙམ་གོ་ཁག་པོ་འདྲ་བོ་ཅིག་ཡོད་རེད། ཁོ་ཚོས་ག་རེ་ལབ་ཀྱི་རེད་ཟེར་ན། ཁྱོད་རང་ཁུ་ཚུར་དེ་གྱང་ལ་གཞུ་དུས། ཕར་ག་ཚད་གཞུ་བ་དེ་གི་གྱང་དེ་གི་ཚུར་དེ་ག་ཚོད་ཀྱི་གཞུ་གི་རེད་ཟེར་གྱི་ཡོད་རེད་བ། ཨོ་དེ་ག་འདྲ་ཡིན་ན། གྱང་གི་ཚུར་ག་འདྲས་སེ་གཞུ་གི་རེད། ཁོ་ལ་སྲོག་ནི་མེད། ཁོས་འགུལ་སྐྱོད་ནི་མི་བྱེད། ང་ཚོས་ཕར་གཞུ་བ་རེད་མ་གཏོགས་ཁོ་ཁ་ཁ་བསྡད་ཀྱི་ཡོད་རེད་བ། ཚུར་གཞུ་གི་མ་རེད་བ་བསམ་ཡ་ཅིག་ཡོད་རེད་བ། ཡིན་ན་ཡང་དེ་བསམ་བློ་བཏང་སྟངས་ཅིག་རེད་མ་གཏོགས། སྤྱིར་བཏང་གི་ང་ཚོས་ཕར་ག་ཚད་གཞུ་བ་ཡིན་ན་ཡང་དེ་ག་ཚད་ཅིག་སོ་སོ་མང་བ་ན་གི་རེད་བ། སྤོ་ལོ་འདྲ་བོ་ཅིག་ཡིན་ན་ཕར་ག་ཚད་གཞུ་བ་དེ་གི་དེ་ཤུགས་དེ་གི་ཚུར་ཏག་ཏག་འཕར་ཡོང་དུས་དེ་ཡོང་གི་འདུག་བ། ཕར་ག་ལེར་གཞུས་ན་ཚུར་འཕར་དུས་ག་ལེར་འཕར་གི་འདུག་བ། བྱས་ཙང་དེ་བསམ་བློ་ཡག་པོ་བཏང་ན་ཚན་རིག་པའི་ཐ་སྙད་བེད་སྤྱོད་བཏང་སྟངས་དེ་རྣོན་པོ་འདྲ་བོ་བྱས་ཏེ། དེ་མི་ལ་ཚོར་བ་སྤྲད་ཐུབ་ཡ་འདྲ་བོ་ཅིག་ཡག་པོ་ཅིག་ཡོང་ཡག་གི་དེ་ཚོར་སྣང་ཅིག་ག་ལེ་ག་ལེ་ཡུག་ཐུབ་པ་ཅིག་སླེབས་ཡོད་རེད། འོ་དེ་རེད། གང་ལྟར་དྲ་རྒྱ་དེ་བེད་སྤྱོད་ཡག་པོ་ཅིག་བཏང་མ་ཐུབ་པ་ཡིན་ན། ཨ་ནི་དྲ་རྒྱ་གི་སོ་སོ་ཚུར་བེད་སྤྱོད་བཏང་ནས་སོ་སོ་གི་དུས་ཚོད་ག་ཚད་བཏང་བ་དེ་འཕྲོ་བརླག་འགྲོ་ཡ་དང་། སྟབས་ཉེས་ན་དྲ་རྒྱ་ནང་ལོགས་ནས་སོ་སོ་མགོ་སྐོར་འོག་ལ་ཚུད་ནས། ཨ་ནི་པེ་ཤག་དང་དེ་འདྲའི་ཁ་བསླུས་ཤོར་ཡག་གི་ད་དེ་འདྲའི་མང་པོ་ཡོང་གི་འདུག་བ། དེ་རེད། དེ་ནས་ཁྱོད་ཀྱིས་དྲ་བ་ཉུལ་བ་ན། དྲ་བས་ཁྱོད་ཀྱི་ཤེས་སྤྱོད་ཉུལ། དགྲ་ལ་ལངས་ནས་བལྟས་པ་ན། རང་ཉིད་དགྲ་ཡི་འབེན་དུ་འགྱུར། ད་འདི་ཡང་ཚིག་དེ་བདུན་ཚིག་ཡིན་པའི་དབང་གིས་དང་ནི་སོ་སོའི་བསམ་བློ་བཏང་ནས་ཞི་བའི་ལྷོད་བསྒྲིགས་ནས་དེ་བྱེད་ཡག་གི་དུས་ཚོད་མེད་པའི་ཆ་ནས་སྙན་པོ་རང་བྱུང་མ་སོང་། འགྲེལ་བཤད་ཅིག་རྒྱག་བཞག་པ་ཡིན་ན། ད་ཁྱོད་རང་གི་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ། ངས་དྲ་བ་དྲ་བ་ཟེར་ཡས་དེ་མང་ཆེ་བ་ཅིག་སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་རྒྱ་ཕེ་སི་བུག་དང་ཊིག་ཊོག་དང་ག་རེ་ཟེར་ཊིག་ཊོག་ལ་སོགས་པ་དང་དེ་ནས་ཡུ་ཊུབ་ལ་སོགས་པ་དང་ད་འདི་ཚོ་དྲངས་རེད་བ། རྒྱ་ནག་ལ་ཆ་མཚོན་པ་ཡིན་ན་ད་ག་རེ་ཟེར། སྐད་འཕྲིན་དང་ཝེ་པོ་དང་ཅིག་ཟེར་མང་པོ་འདུག་བ། དོན་དག་འདྲ་བོ་དེ་ཁྱོད་རང་གི་དྲ་རྒྱ་ཀློག་ནས་དྲ་རྒྱ་ཉུལ་ནས་དྲ་རྒྱ་ནང་ལ་ཕྱིན་ནས་དྲ་རྒྱ་ནང་ལོགས་ལ་འཛུལ་ནས། ཐོག་མའི་ཆ་ལ་ད་སོ་སོ་ལ་ཅིག་ཁེ་ཕན་འདྲ་ཅིག་རག་ཡ་མ་ཤེས་པ་ཅིག་ཤེས་པར་བྱེད་ཡ་དང་། དེ་ནས་གཞན་དག་གིས་ག་རེ་ཤེས་ཀྱི་ཡོད་ན་ག་རེ་ལྟ་གི་ཡོད་ན་ད་འཛམ་བུ་གླིང་འདིར་འཕོ་འགྱུར་འདྲ་ག་རེ་ཡོང་གི་ཡོད་ན་བསམ་ཡ་ཅིག་ཡོད་རེད་བ། གནས་ཚུལ་ཅིག་ཤེས་པར་འདོད་ཀྱི་ཡོད་རེད་བ། སོ་སོ་ཚོང་པ་འདྲ་ཅིག་ཡིན་ན་ཚོང་དང་འབྲེལ་བའི་གནས་ཚུལ་འདྲ་ག་རེ་ག་རེ་ཡོད་ན། ཆབ་སྲིད་པ་ཅིག་ཡིན་ན་དེ་དང་འབྲེལ་ཡོད། ཨ་ནི་སོ་སོ་གི་ལེགས་པོ་ཉན་དགོས་བྱེད་དགོས་ཡོད་ན་ག་རེ་ཡོད་ན། ད་དེ་འདྲའི་གི་ཐོག་ནས་སོ་སོའི་ཁེ་ཕན་ཅིག་གི་ཆེད་དུ་ལྟ་གི་ཡོད་རེད་བ། ཡིན་ན་ཡང་ཕྱོགས་གཞན་པ་ཅིག་ང་ཚོས་བསམ་བློ་ག་རེ་བཏང་དགོས་རེད་ཟེར་ན། ང་ཚོས་དྲ་རྒྱ་ཕར་བལྟས་ནས་ཉུལ་ནས་ཤེས་ཀྱི་ཡོད་ན་འདྲ་ལྟ་གི་ཡོད་ཀློག་གི་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དྲ་རྒྱ་གི་དེ་ག་རང་སོ་སོར་ཚུར་བལྟས་བསྡད་ཡོད་རེད་ཟེར། དེ་ཡང་དེང་སང་གི་དྲ་རྒྱ་དཔྱད་ཞིབ་པ་ཟེར་ན་རེད། ཆེད་ལས་པ་དེ་ཚོ་གི་ཐ་སྙད་ཅིག་རེད་འདུག་བ། བེད་སྤྱོད་བཏང་སྟེ་སྐད་ཆ་ཅིག་རེད་ཤག་དེ་ཞེ་དྲག་གི་གནས་ལུགས་དང་མཐུན་པ་ཟེར་ན་མི་འདུག་ཁོ་ཏག་ཏག་འདྲ་བོ་ཅིག་དེ་ག་རང་ཡིན་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འདུག་དཔེར་ན་ཁྱོད་རང་གི་དྲ་རྒྱ་ནང་ལོགས་ལ་འཛུལ་ནས་ད་ཡུ་ཊུབ་འདྲ་གཅིག་པོ་ཅིག་ལ་ང་ཚོ་དཔེ་བཞག་བསྡད་པ་ཡིན་ན། ཡུ་ཊུབ་ནང་ལོགས་ལ་སོང་བ་ཡིན་ན་ཁྱོད་རང་གིས་ག་རེ་ལྟ་གི་རེད། ཡུ་ཊུབ་ནང་ལོགས་ལ་ད་ལྟད་མོ་འདྲ་མི་འདྲ་18་དེ་ཡོད་རེད་བ། 18་ཟེར་ན་ང་ཚོ་བོད་པའི་གཤིས་ཀ་རེད་དེ། གྲངས་མེད་ཀྱི་དོན་དག་ལ་འགྲེལ་བཤད་བརྒྱབ་ན་ཕལ་ཆེར་འགྲིག་གི་རེད། ཡུ་ཊུབ་ནང་ལོགས་ལ་ལྟད་མོ་ལ་ཟེར་ཡོང་དུས་ད་གཅིག་དང་གཉིས་གྲངས་ཀ་བརྒྱབ་ཐུབ་ཡ་གང་ཡང་ཡོད་མ་རེད། རེད་ཁོ་རང་། བྱས་ཙང་ཁྱོད་རང་གིས་ག་རེ་མང་བ་བལྟས་ཡོད་པ་དེ་ག་རེ་མཚོན་དགོས་རེད་ཟེར་ན། ཁྱོད་རང་དེ་གི་རིགས་ལ་དགའ་བོ་ཡོད་པ་དེ་མཚོན་གྱི་ཡོད་རེད་བ། དེ་ཁོ་ཚོས་ལམ་སང་ཧ་གོ་གི་ཡོད་རེད། ཁྱོད་རང་གིས་འཛིང་ས་འདྲ་བོ་རྐྱང་རྐྱང་ཅིག་བལྟས་བསྡད་པ་ཡིན་ན་ཁྱོད་འཛིང་ས་ལ་དགའ་བོ་ཡོད་པ། ད་འཛིང་ས་ལ་ཡང་རིགས་འདྲ་མི་འདྲ་ཡོད་རེད། གྲི་གི་འཛིང་ས། མེ་མདའ་གི་འཛིང་ས། ད་གནའ་སྔ་མོ་ད་ལྟ། དེ་ནས་ཀོང་ཧྥུ་ལ་སོགས་པ། བོག་སིང་ལ་སོགས་པ། ད་འཛིང་ས་ལ་འདྲ་མི་འདྲ་ཡོད་རེད་བ། ཁྱོད་རང་ག་རེ་ལ་དགའ་ཡོད་པ་དེ་ཁོ་ཚོས་ཧ་གོ་ཡོང་དུས། གཞུག་མ་ཁྱོད་རང་གིས་ཡུ་ཊུབ་སྒོ་ཕྱེ་བ་དང་མཉམ་དུ། ལམ་སང་དེ་ཚོ་དེ་ཐེངས་དང་པོ་ཁྱོད་རང་གིས་ཧ་གོ་ཡ་དང་མཐོང་ཡ་ཞིག་བྱས་ནས་ཁོ་ཚོས་སྔོན་ལ་བཏང་ཡོང་འདུག་བ། བྱས་ཙང་དེ་ལ་བརྟེན་ནས་ནི་ཁྱོད་རང་གིས་དྲ་རྒྱ་ག་འདྲ་ཅིག་སྔོག་པ་ཡིན་ན་ཡང་ཐོག་མའི་ཆ་ལ་གདམ་ག་དེ་མ་ནོར་བ་ཅིག་དགོས་རེད་ཟེར། ད་ལྟའི་ཤོ་ལོ་ཀ་འདིའི་ནང་ལ་ཤོང་གི་མེད་པ་ཡིན་ཙང་ངས་འོག་ཏུ་བ་ཅིག་ཡོད་བསམ་སོང་། དེ་དེ་ཞུས་ན་འགྲིག་གི་འདུག་གང་ལྟར་ཁྱོད་རང་གི་དྲ་རྒྱ་ནང་ལོགས་ལ་འཛུལ་ནས་དྲ་རྒྱའི་གི་གནས་སྟངས་མང་པོ་ཅིག་ཤེས་ཡག་གི་འབད་བརྩོན་བྱས་པ་དང་ཆབས་ཅིག་ཏུ། དྲ་རྒྱ་གི་ཁྱོད་རང་གི་བྱ་བ་སྤྱོད་པ་ཀུན་སློང་ག་རེ་ལ་དགའ་གི་ཡོད་མེད་ལ་སོགས་པ་ཚང་མ་དེ་དྲ་རྒྱ་གིས་ཤེས་འགྲོ་གི་ཡོད་རེད། དྲ་རྒྱ་དེ་སྤྱོད་མཁན་གྱི་མི་ཚོས་ག་ཤེས་འགྲོ་གི་ཡོད་རེད། དྲ་རྒྱ་བདག་པོ་ག་ཤེས་འགྲོ་གི་ཡོད་རེད། དྲ་རྒྱ་ནང་ལོགས་ལ་ད་རང་འགུལ་གྱི་ཁོ་རང་འཕྲུལ་ཆས་ཀྱི་ཅིག་སྒྲིག་གི་ཡོད་རེད། གཙོ་བོ་འཕྲུལ་ཆས་དེ་གིས་ཤེས་འགྲོ་གི་ཡོད་རེད། དེ་ལ་བརྟེན་ནས་ནི་མ་འོངས་པ་ཁྱོད་རང་ལ་ག་རེ་བྱས་ན་ཡག་ས་རེད། ག་རེ་བྱས་ན་ལྟ་ཆེ་ས་རེད། ག་རེ་འདྲ་བྱས། དཔེར་ན་ཚོང་འདྲ་བྱས་ན་ཁྱོད་རང་ལ་ག་རེ་མི་སྔོན་ལ་འཚོལ་ན་དེ་ཉོ་འགྲོ་ས་རེད། ཁ་ལག་འདྲ་བྱས་ན་ཁྱོད་རང་སྔོན་ལ་ག་རེ་འཚོལ་ན་དེ་ཟ་ས་རེད། ཁོ་ཚོས་ཧ་གོ་བའི་ཐོག་ནས་ནི་གཞུག་མ་ཁྱོད་རང་ལ་དེ་བེད་སྤྱོད་དེ་ཏག་ཏག་བཏང་ཡོང་གི་རེད་ཟེར། དཔེར་ན་ཁྱོད་རང་ཁ་ལག་དེར་དགའ་བོ་ཡོད་ན་ཟ་གི་ཡོད་པ་ཤེས་ན་དེ་སྔོན་ལ་འཁྱེར་ཡོང་ན་ཁྱོད་རང་གིས་ཟ་གི་རེད་བ། ཁོ་ལ་པེ་ཤ་ཅིག་རག་འགྲོ་གི་རེད་བ། ཁེ་ཅིག་རག་གི་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ད་དྲ་རྒྱ་འདི་གི་ནང་ལོགས་ལ་སོ་སོ་གཅིག་པོ་རྐྱང་པོ་ཡིན་བསམ་ནས་ཕར་ཞི་བའི་ཅིག་མི་ལ་སོ་བ་ཉི་མ་བྱེད་གི་ཡོད་བསམ། སོ་སོ་གི་ལ་ཁེ་འདྲ་ཅིག་ལེན་གི་ཡོད་བསམ་མ་བསྡད་པ་བྱས་ནས། དེ་གི་མཉམ་ལ་ཕ་ཡུལ་དེ་ནས་ཚུར་གྱི་ཡང་སོ་སོ་ལ་ལྟ་བསྡད་གི་ཡོད་པ་དེ་ཧ་གོ་དགོས་གི་རེད་ཟེར། དགྲ་ལ་ལངས་ནས་བལྟས་པ་ན་རང་ཉིད་དགྲ་ཡི་འབེན་དུ་འགྱུར། ད་སྤྱིར་བཏང་གི་དགྲ་ལ་ལངས་ནས་ལྟ་ཡ་ད་གནའ་སྔ་མོ་ཡིན་ན་ད་གཡུལ་ས་ལ་ཡར་ལངས་ལྟ་ཤོད་མདུང་ཁུར་ནས་འཛིང་གི་ཡོད་རེད་བ། ད་འདི་ཡི་ཚིག་གི་སྡེབ་སྦྱོར་གྱི་དབང་གིས་མི་འབྱུང་བ་རེད་མ་གཏོགས་གཙོ་བོ་འདྲ་བོ་དེ་དཔེར་ན་ད་རྒྱ་དམག་འདྲ་བོ་ཡོད་རེད་བ། རྒྱ་དམག་རྒྱབ་རེས་བྱེད་ཡ་དང་དེང་སང་ག་རེ་ཟེར་མེ་མདའ་སོགས་ཀྱི་དེ་འདྲ་གི་ད་ཞེ་པོ་གསང་བ་དང་ཉུལ་མ་གི་མི་བསད་ཡ་ཅིག་ཡོད་རེད་བ། དེ་འདྲའི་གི་ད་དགྲ་སྡུག་ཆེ་ས་འདྲ་བོ་ཅིག་ཡིན་ན་རྒྱབ་ནས་ལྟ་དགོས་ཡོད་རེད་བ། ཕ་རོལ་པོ་གི་གནས་སྟངས་མཐོང་ཡ་གི་ཆེད་དུ་ལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། མིག་བཙུམ་ནས་བསྡད་ཀྱི་ན་འགྲིག་གི་ཡོད་མ་རེད། ཡིན་ན་ཡང་ལྟ་བའི་སྐབས་སུ་སོ་སོ་རྒྱབ་ནས་མ་བལྟས་པ་ཡིན་ན་ཡར་ལངས་ནས་ཐོ་ཡོར་ནང་བཞིན་གྱི་བལྟས་པ་ཡིན་ན་ཕ་ཡུལ་དེ་གི་བཀག་འདྲ་འདྲ་རྒྱབ་ནས་རིང་འགྲོ་གི་ཡོད་རེད་བ། འོ་དེ་རེད། དགྲ་ལ་ལངས་ནས་བལྟས་པ་ན་རང་ཉིད་དགྲ་ཡི་འབེན་དུ་འགྱུར། ཁྱོད་རང་གི་དྲ་རྒྱ་ནང་ལོགས་ལ་ཅིག་གང་བྱུང་མང་བྱུང་བྱས་པ་ཡིན་ན། ཁྱོད་རང་གི་བྱ་བ་སྤྱོད་པ་དེ་མི་ཤེས་ནས་ག་རེ་ཡོད་པ་ཚང་མ་འདི་ཁོ་ཚོས་ནི་ཧ་གོ་འགྲོ་གི་རེད། འོ་དེ་གཉིས་དེ་དཔེ་དོན་མཚུངས་ཀྱི་འདུག་བསམ་ནས་ངས་དེ་ལབ་བཞག་པ་ཅིག་རེད། དེ་གི་རྗེས་ལ་སྒྱུ་མའི་དྲ་ཐག་ཉོ་འཁྲིད་སོགས་གང་བྱུང་ངོ་ན་དྲ་རྐུན་འཛུལ། སྐྲ་ཚེ་གཟའ་སྐར་མཐུན་མིན་ཚུལ་རྣམ་རྟོག་བརྩིས་ན་ཆག་སྒོ་མང་། ད་འདི་སྤྱིར་བཏང་གི་ཧ་མ་གོ་ཡ་ད་ཞེ་དྲག་གི་ཡོད་མ་རེད་བསམ་གི་འདུག་སོ་སོ་ལ་རྒྱུས་མེད་པའི་ཟེར་དུས། དྲ་རྒྱ་འདྲ་བོ་ཅིག་གི་ཅིག་ཁ་བྱང་འདྲ་བོ་ཡིན་ན་དྲ་རྒྱ་དེ་རྒྱུས་མེད་པ། ད་ད་ལྟ་རོའི་ཊར་དང་AP་དང་AFP་དང་BBC་དང་འདི་ཚོ་འདྲ་བོ་ཡིན་ན་ང་ཚོ་ཆ་ཡོད་རྒྱུས་ཡོད་ཆགས་བསྡད་ཡོད་རེད་བ། ཨ་ནི་མི་འདྲ་སྐྱེས་ན་སོ་སོའི་ངོ་ཤེས་པ་དང་དེ་འདྲའི་དང་། སྐད་གྲགས་ཆེ་བའི་དྲ་རྒྱ་ང་ཚོ་བོད་པ་འདྲ་བོ་ཅིག་ཡིན་ན་ད་ཅིག་དྲ་རྒྱ་སྐད་གྲགས་ཅན་མང་པོ་ཡོད་རེད་བ། དེ་ཚོ་ཡིན་ན་ཁོ་རྒྱུས་ཡོད་ཡིན་ཙང་ཅིག་རེད། ད་དེ་འདྲའི་གི་རྒྱུས་ཁྱོན་ནས་མེད་པའི་གི་དྲ་ཐག་དེ་འདྲ་བཏང་ཡོང་བ་དང་ཉོ་འཁྲིད་ཟེར་དུས་ཨེ་མེལ་ཟེར་དབྱིན་ཇི་གི་ནང་ལོགས་ལ། ད་དེ་མ་ཡིན་པའི་འདྲ་མི་འདྲ་བཏང་ཡོད་རེད་བ། དེ་འདྲའི་བཏང་ཡོང་བའི་སྐབས་སུ། ཨ་ནི་བརྟག་དཔྱད་འདྲ་བོ་ཅི་ཡང་མ་བྱས་པར་གང་བྱུང་ཁ་ངོ་བ་ཡིན་ན་ཟེར། དྲ་རྐུན་འཛུལ་ཡོང་གི་རེད་ཟེར། ད་དྲ་རྐུན་འདི་མ་གཏོགས་ཚིག་ཤོང་གི་ཡོད་མ་རེད། དེ་མཚོན་པ་ཙམ་དུ་དྲ་རྐུན་འཛུལ་ན་ག་རེ་བྱེད་ཀྱི་རེད། གསང་བ་རྐུ་མ་རྒྱག་གི་རེད་བ། ད་དེ་ཆ་ལ་ཡང་དྲ་འབུ་ཟེར་འབུ་འཛུལ་ཡོང་གི་རེད། དྲ་འབུ་ཟེར་ན་འགྲིག་ཡོད་ས་མ་རེད། བྷའི་ར་སི་ཟེར་གྱི་ཡོད་རེད་བ། བྷའི་ར་སི་དེ་འཛུལ་ཡོང་དུས་ག་རེ་བྱེད་ཀྱི་རེད། ཁྱོད་རང་གི་འཕྲུལ་ཆས་དེ་མཉེན་ཆས་དེ་འཕྲོ་བརླག་བཟོ་གི་ཡོད་རེད་བ། ཁྱོད་རང་ཁ་ངོ་ས་དེ་ཀམ་པུ་ཊར་ཡིན་ན་ཀམ་པུ་ཊར་འཕྲོ་བརླག་བཟོ་འགྲོ་ཡ། ཁ་པར་ཡིན་ན་ཁ་པར་འཕྲོ་བརླག་བཟོ་འགྲོ་ཡ། ཨ་ནི་བྷའི་ར་སི་ཁ་ཤས་དྲ་རྐུན་རང་རེད་དེ། རྐུ་མ་འཛུལ་ཡོང་དུས་ཁྱོད་རང་གི་དེའི་ནང་ལོགས་ལ་གསང་བ་དང་། དངུལ་ཁང་གི་ཁ་བྱང་འདྲ་བོ་དང་གསང་བའི་ལན་པ་འདྲ་བོ་དང་ག་རེ་ཡོད་ན་ཨང་གྲངས་འདྲ་བོ་ག་རེ་ཡོད་ན་ཚང་མ་ཁྱེར་འགྲོ་ཡ། འོ་དེ་འདྲའི་གི་ཉེན་ཁ་ཡོད་པ་ཡིན་ཙང་མི་རྒྱུས་མེད་མཁན་དང་དྲ་རྒྱ་དང་དྲ་ཐག་རྒྱུས་མེད་མཁན་གང་བྱུང་མང་བྱུང་མ་ངོ་ཟེར། དེ་ནང་ལོགས་ནས་གལ་ཆེ་ཤོས་གཅིག་ཨ་ཊེ་ཆི་མེན་ཊི་ཟེར་དེ་རེད། དེ་ངས་འོག་ཏུ་བ་ཅིག་ལ་ཅིག་བྲིས་ཀྱི་ཡོད་བསམ་སོང་། གང་ལྟར་འདི་ཚོ་བསྡུས་ཚན་ཡིན་ཙང་ཚང་མ་དེ་ཆ་ལ་ཤོང་གི་མི་འདུག་ད་དེ་དཔེ་འདྲ་དེ་སྐྲ་ཚེ་གཟའ་སྐར་མཐུན་མིན་ཚུལ་རྣམ་རྟོག་བརྩིས་ན་ཆག་སྒོ་མང་ཟེར། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མེད་ད་ཧ་གོ་ཡ་མི་འདུག་སྟེ། ད་ཁ་བདེ་ཡ་ཅིག་ཡང་མཐུད་བསྡད་ན་འདྲ་བོ་འདྲ་བོ་མཐུད་ཡོད་རེད་བ། མི་རྣམ་རྟོག་ཆེ་ཁ་ཤས་ཀྱིས་ཅིག་སྐྲ་ཅིག་བཞར་དགོས་ན་སྐྲ་ཚེ་ལྟ་གི་ཡིན་ཟེར་བ་འདྲ་བོ། ཅིག་ཏོག་ཙམ་མ་གཞི་གཟའ་སྐར་མ་མཐུན་གྱི་འདུག་མི་འདུག་འདྲ་བོ་ཅིག་ལྟ་དེ་རྣམ་རྟོག་མང་པོ་ཤོད་ཀྱི་ཡོད་རེད་བ། དེ་འདྲའི་རྣམ་རྟོག་ཅན་དེ་ལས་ཆག་སྒོ་ཡང་མང་པོ་ཡོང་གི་རེད་ཟེར། བྱས་ཙང་དྲ་རྒྱ་ནང་ལོགས་ནས་གང་བྱུང་མང་བྱུང་མང་པོ་སྔོག་བསྡད་མཁན་དེ་ལས་ཨ་ནི་གྱོང་གུད་ཡང་མང་པོ་ཐེབས་ཀྱི་རེད། དྲ་རྐུན་འཛུལ་ཡ་དང་དེ་འདྲའི་ཐོག་ནས་དེ་དཔེ་དོན་མཚུངས་ཀྱི་འདུག་མི་འདུག་ཁྱེད་རྣམ་པས་ལྟ་ཡ་རེད། ང་ཚོ་ཕ་ཡུལ་ལ་མི་རྒན་རབས་དེ་ཚོ་ལས་གཏམ་དཔེ་ཟེར་དགོས་རེད་ག་ད་དངོས་བྱུང་གི་ལོ་རྒྱུས་འདྲ་བོ་ཅིག་བཤད་ཡ་ཡོད་རེད། མཚོན་ཆ་རབ་རྒྱས་མ་ཟེར་ཅིག་གི་སྒྲུང་ཅིག་བཤད་ཀྱི་འདུག་ད་ཁོ་རྣམ་རྟོག་རྩི་མ་བདེ་མ་འདུག་ནི་མཚོན་ཆ་རབ་རྒྱས་མ་ནང་བཞིན་ཆགས་ཀྱི་རེད་ཟེར་གྱི་ཡོད་རེད། མཚོན་ཆ་རབ་རྒྱས་མ་ཟེར་དེ། ད་རྣམ་རྟོག་མང་ཟེར་ག་རེ་ཟེར་དགོས་རེད། གཟའ་སྐར་མ་འདི་ཚོ་ཞིབ་ལྟ་དགོས་ཀྱི་རེད་ཟེར་གི་འདུག་དགོང་མོ་རེ་རེ་བཞིན་མར་ཉལ་དུས་མགོ་ག་པར་གཏད་ཀྱི་ཡོད་མེད་ཤར་ལྷོ་ནུབ་བྱང་། ཨ་ནི་རྩིས་བཀོད་སྐར་མ་བལྟས་ནས་ཁོ་ཉལ་ན་མ་གཏོགས་ཀྱི། ལྟ་བ་རེ་ཞིག་མགོ་ཁ་ཁེངས་ལ་བལྟས་ནས་ཉལ་ཁྲི་གཅིག་པ་བྱས་ཉལ་གི་མ་རེད་ཟེར་གི་འདུག་བ། མགོ་དེ་བུམ་སྟོང་དང་དེ་ནས་སྒྲ་གཅན་དང་ག་རེ་ཡིན་ན་ཅིག་གདོང་ཐུག་རྒྱབ་རེད་ཟེར། དེ་འདྲའི་གི་ད་ཞེ་པོ་ཅིག་ཁོ་གཟའ་སྐར་མ་བརྟག་ནས་དེ་འདྲ་བྱས་བསྡད་མཁན་དེ། ཨ་ནི་མགྱོགས་པོ་ཞེ་པོ་ཅིག་མགྱོགས་པོ་ཞེ་པོ་ཟེར་ན་མི་འདུག་ད་རིང་པོ་མ་ཐོགས་པ་ཁོ་རང་གི་མི་ཚེ་སྨད་འདྲ་བ་དེ་འདྲ་ནི་མི་ཚང་དེ་མེ་བོ་ནི། མེ་བོ་ཟེར་དེ་ང་ཚོ་ཕ་ཡུལ་སྐད་ཆ་རེད། ད་ག་ན་མི་ཚང་དེ་མེད་པ་ཆགས་སོང་རེད། ཟ་ཡ་དང་སེམས་ཅན་དང་ཚང་མ་མེད་པ་ཆགས་ནས་ཁོང་མ་ཆུ་བ་བྱས་ནས། འོ་དེ་འདྲ་བ་ཆགས་ཀྱི་རེད། ད་རྣམ་རྟོག་མང་པོ་མ་བྱེད་ཟེར་བྱས་ཡོད་རེད་བ། ང་དེ་ངས་ཡར་དྲན་སོང་། ད་དེ་དཔེ་དེ་རྫོགས་ཡོད་མེད་དེ་ཁྱེད་རྣམ་པས་གཟིགས་དང་། དེ་གི་རྗེས་ལ་བསམ་མེད་འགའ་རེ་དྲ་ཐོག་ལ་ལྟ་མཁན་མང་ཞིང་རང་མཚང་འབྲུ། འཇའ་འོད་རྩམ་པ་འཐབ་པའི་གི་རྒོད་དུ་ལབ་དོན་ཆུ་ཡི་ཕུལ། བསམ་མེད་ཟེར་དེ་དང་ཁ་སང་དེ་ནས་རྨོངས་པ་དང་ལྐུགས་པ་དང་། མ་རབས་དང་ཟེར་མང་པོ་ལབ་བསྡད། དེ་ཚོ་ལབ་དགོས་རྒྱུ་མཚན་ཞིག་ངས་གོང་ནས་ཞུས་ཡིན་པ་དེ་འདྲ་བོ་རེད། ངས་ཐོག་མར་སྐྱེ་བོ་འགའ་རེ་ཟེར་ལབ་དགོས་མེད་འགྲོ་བསམ་སོང་། སྤྱིར་བཏང་གི་ཆ་ནས་རང་གི་མཚང་དང་སྐྱོན་སྒྲོག་པ་དེ། ནང་པའི་ཆོས་ཀྱི་བཤད་སྟངས་ཀྱི་ཆ་ནས་དེ་ཡང་ཡིན་ན་མ་རབས་ཟེར་སྐད་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་འཇིག་རྟེན་གྱི་ནང་ལོགས་ལས་ཁོ་སོ་སོ་གི་སྐྱོན་དང་མཚང་ཁ་ཤས་སྒྲོག་དགོས་ཡ་གལ་མེད་པ། སྒྲོག་ན་ཡང་ཕན་ཐོགས་སུ་གལ་མེད་པ། འཇིག་རྟེན་བཤད་སྲོལ་བཅས་ལ་མཚང་ཟེར་ཡ་དེ་བཤད་མི་རུང་བ་འདྲ་བ་བཅས་ལ་ངོས་འཛིན་བཟོ་གི་ཡོད་རེད་བ། གང་ལྟར་བཤད་མི་རུང་བའི་གནས་བཅས་ལ་མཚང་ཟེར་ཡ་དེ་ལབ་ཡོད་རེད་བ། དེ་གཞན་དག་ཅིག་བཤད་ཡོང་ཡོད་ན་སློང་ལངས་ཡོང་ཡ། དེ་ལྟར་དེ་འདྲའི་གི་ཐོག་ནས་ལབ་བཞག་པ་རེད། དྲ་ཐོག་ཟེར་ཡ་དེ་ད་དྲ་རྒྱ་ཚང་མ་དང་གི་ཡིན་རྒྱུ་མ་རེད། ད་དེང་སང་བརྙན་གྱི་ཐོག་ནས་ཐད་གཏོང་བྱེད་ཡ་གི་བརྒྱུད་ལམ་མང་པོ་ཅིག་ཡོད་རེད་བ། དྲ་རྒྱའི་བརྒྱུད་ལམ་མང་པོ་ཅིག་ཡོད་རེད་བ། ཕྱི་ལོགས་འདྲ་བ་ཅིག་ཡིན་ན་ད་གཙོ་བོ་དེ་ཡུ་ཊུབ་རེད་ཤག་ད་དེ་ལས་གཞན་པ་མང་པོ་འདུག་ཨིན་སི་ཊ་གྷ་རམ་ལ་སོགས་པ་དེ་ཚོའི་ནང་ལོགས་ལ་བྱས་འདུག་ད་ངོ་དེབ་ཀྱི་ནང་ལོགས་ལ་བྱས་ཡོད་རེད་བ། དེ་ནས་ཡུ་ཊུབ་ཀྱི་ནང་ལོགས་ལ་ད་ད་ལྟ་དེ་མང་པོ་ཞེ་པོ་ཡོད་རེད། ད་ལྟ་མཁན་མང་པོ་ཡོད་པ་དང་། ཨ་ནི་ཕོ་ལོ་ཝིང་ཁོ་ལ་ཡ་རྗེས་འཇུག་ཟེར་ག་ག་རེ་ཟེར་གི་འདུག་མཐུན་མཁན་འབྲེལ་མཐུད་བྱེད་མཁན་མང་པོ་ཡོད་པ་ཡིན་ན། ཡང་དེ་ལ་བརྟེན་ནས་ཁེ་ཕན་འདྲ་བ་ཏོག་ཙམ་ཡོང་གི་ཡོད་ས་རེད་བ། དེ་ལ་བརྟེན་ནས་སོ་སོ་ལ་ལྟ་མཁན་དང་དེ་འདྲ་མང་པོ་ཡོང་ཡག་གི་ཆེད་དུ། རང་གི་ཡིན་ན་རེད། སོ་སོ་ནང་གི་ཁྱིམ་ཚང་གི་ཡིན་ན་རེད། སོ་སོའི་གྲོགས་པོའི་བར་གྱི་ཡིན་ན་རེད། ཅིག་སྤྱིར་བཏང་གི་ཆ་ནས་ཕྱི་ལོགས་ལ་བཤད་ན་ངོ་ཚ་དགོས་ཡག་གི་གནས་དེ་འདྲ་ཡོད་རེད་བ། ད་དེ་འདྲའི་མང་པོ་བཤད་ཡ་དེ་འདྲའི་གི་ལུགས་སྲོལ་འདྲ་བ་ཅིག་དར་ཡོང་གི་འདུག་བ། གཅིག་བྱས་ན་དེ་སྡུག་པ་རེད་ཟེར་ནས་ལབ་ཐུབ་ཡ་གལ་མ་རེད། ཁོ་ད་དུས་ཚོད་དང་སྤྱི་ཚོགས་མི་བསམ་བློ་བཏང་སྟངས་འགྱུར་བ་འགྲོ་གི་རེད་བ། གཅིག་བྱས་ན་ང་ཚོའི་བསམ་བློ་བཏང་སྟངས་དེ་ཏོག་ཙམ་རྗེས་ལུས་བསྡད་ཡོད་ན་དེ་འདྲ་གི་ཡིན་སྲིད་པ་རེད། གང་ལྟར་དེ་ལ་བརྟེན་ནས་ལབ་བཞག་པ་ཅིག་རེད། འཇའ་འོད་རྩམ་པ་འཐབ་པའི་གི་རྒོད་དུ་ལབ་དོན་ཆུ་ཡི་ཕུད་ཟེར་ཡ་དེ་གི་ཐོག་ལ་མཆན་མང་པོ་ཞིག་རག་འདུག་དང་པོ་དེ་འཇའ་འོད་ཀྱི་དག་ཆ་དེ་རེད། འའོ་འགའ་ཡ་བཏགས་འཇའ་ལབ་ན་ག་འདྲ་འདུག་ཟེར་ཡ་དེ། འའོ་འགའ་ཡ་བཏགས་འཇའ་ཟེར་བྲིས་བཞག་པ་དེ་འདྲ་ཡང་འདུག་ཡིན་ན་ཡང་འའོ་འཇའ་ཡི་འཇའ་ཟེར་ཡ་དེ་མའོ་འདྲ་བོ་ཅིག་འདུག་གླིང་གི་སྒྲུང་དེ་ཚོའི་ནང་ལོགས་ལ་དེ་མང་པོ་བེད་སྤྱོད་བཏང་གིན་འདུག་དེ་ཡིན་དུས། རྩིབ་མ་དང་མདོག་ཅན་དེ་ཚོ་དེ་འོས་ཐུབ་ན་མ་ཐུབ། ཨ་ནི་ཁོ་གདམ་ག་ཡོད་པའི་སྐབས་སུ་ཁོ་གང་འདོམས་བདེ་བ་དང་སྟབས་བདེ་དེ་ཡག་པ་འདྲ་བོ་ཅིག་མཐོང་ནས་ངས་འའོ་འཇའ་ཡི་འཇའ་དེ་བྲིས་བཞག་པ་རེད། དེ་སྔོན་བྲིས་བཞག་པ་དེ་ཚོའི་ནང་ལོགས་ཕར་སོང་བ་ཡིན་ན་འདི་མའོ་འདྲ་བོ་ཅིག་འདུག་དེ་བྱེད་དུས་དམངས་གཙོ་དང་མཐུན་པ་དམངས་དང་མཐུན་པ་འདྲ་བོ་ཅིག་ཆགས་ཀྱི་འདུག་བསམ། དེ་ནས་ཁ་ཤས་ཀྱིས་འཇའ་པ་ན་རོ་པོ་དང་བ་ན་རོ་བོ་ཟེར་ལབ་དགོས་རེད་ཟེར་དེ་འདྲ་འདུག་དེ་ད་སོ་སོ་གི་ལུང་ཚན་གྱི་འགྲོ་སྟངས་དང་དེ་འདྲའི་གི་ཆ་ནས་ཡིན་སྲིད་པ་རེད། གླིང་སྒྲུང་དེ་ཚོ་ནང་ན་འཇའ་ཕོ་དང་འཇའ་མོ་ཟེར། གང་འཇའ་བསྡད་པ་དེ་ཕོ་ཡིན་ན་ད་འཇའ་ཕོ་ཟེར་བུ་དེ་ཚོར་གོ་འགྲོ་གི་རེད་བ། ཨ་ནི་འཇའ་མོ་ཟེར། དེ་མ་གཏོགས་ཀྱི་དེ་གཉིས་ཀྱི་བར་ལ་དེ་འདྲའི་ལབ་ཡོད་དེ་ནི་ངས་ཞེ་དྲག་མཐོང་མ་མྱོང་། ད་འཇའ་ཧོ་ཟེར་ན་ཧ་ན་རོ་ཧོ་གི་སྒྲ་བཏོན་ཡ་ཅིག་ཡོད་རེད་བ། དེ་གི་ཐོག་ལ་ཁ་ཤས་ཀྱིས་གསུངས་ཤག་བསམས་སོང་། དེ་ད་ཡུལ་སྐད་ཟེར་དེ་ཆགས་ཀྱི་འདུག་སྤྱིར་བཏང་གི་ང་ཚོ་བོད་ཀྱི་བརྡ་སྤྲོད་ཀྱི་ནང་ལོགས་ལ། རྩ་བའི་ཀ་མད་30་དེ་ལ་ཕོ་མོ་མ་ནིང་གསུམ་དུ་ཕྱེ་གི་རེད་བ། དེ་བྱེད་དུས་མ་ནིང་གི་ཡི་གེ་དེ་ཚོ་གི་སྲོག་ལ་ཧ་དེ་ཞུགས་བསྡད་ཡོད་རེད། ད་དེང་སང་ཅིག་བཤད་ཀྱི་འདུག་དེ་འདྲ་བོ་ཞིག་ཡོད་རེད། སྤྱིར་བཏང་ང་ཚོ་གི་དབྱངས་ཟེར་ཡ་དེ་དབྱངས་བཞི་དང་ལྔ་མང་པོ་ཤེས་ཀྱི་རེད་དེ། ད་དེང་སང་སྐད་ཡིག་མང་པོ་ལ་མཁས་པ་དང་ནི་ཞིབ་འཇུག་ཚན་རིག་དང་མཐུན་པ་བྱས་ཡོང་དུས་ད་དེ་ལབ་ཀྱི་ཡོད་རེད་བ། ང་ཚོ་ཀ་མད་30་དེ་ཕོ་མོ་མ་ནིང་གསུམ་དུ་ཕྱེ། ཕོ་དེ་ཀ་ཏྱ་ཏ་བ་ཙ་ན་ཕོ་རེད། དེ་ཚོ་གི་སྲོག་ལ་ཨ་ཞུགས་ཤག་ཟེར། དབྱངས་ཨ། དབྱངས་ཟེར་ལབ་ན་འདྲ་མ་ལབ་ན་འདྲ། ཁོ་རང་གི་གདངས་ཀྱི་སྲོག་འདྲ་བ་དེ་ཨ་རེད་ཤག་ཟེར། ཁ་ཏྱ་ཐ་བ་ཚ་དེ་ཚོ་གི་སྲོག་འདྲ་བ་དེ་ཧ་རེད་ཤག་ཟེར། དེ་མིན་གྱི་མོ་དང་ཤིན་ཏུ་མོ་ག་ལ་ནི་དེ་ཚོ་གི་སྲོག་འདྲ་བ་དེ་འ་རེད་ཤག་ཟེར། འོ་དེ་ཞིབ་འཇུག་མང་པོ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ནས་ཅིག་འགྲེལ་བཤད་རྒྱག་གི་འདུག་དེ་འདྲ་བོ་ཞིག་ཡོད་རེད། བྱས་ཙང་འཇའ་ཕོ་ཟེར་ཕ་ན་རོ་ཕོ་ཕ་དེ་མ་ནིང་རེད་དེ་ཡོད་རེད་བ། དེ་ལས་ཕ་གི་སྒྲ་དེ་ཕ་ཤ་འདྲ་དེ་མིང་ལྟར་ཧ་ན་རོ་ཧོ་གི་ལྷག་ཡོང་གི་ཡོད་རེད། ནི་འཇའ་ཧོ་ཟེར་དེ། ད་ལྟ་སྤྲེའུ་ཁམས་པ་ཁ་ཤས་ཀྱིས་ཧུ་རུ་ནས་ཁྱེར་ལྷག་འདུག་ཧུ་རུ་ཟེར་ཡ་དེ་གཅིག་བྱས་ན་ཁོ་རེ་ཟེར་ཡ་དེ་ཡིན་རྒྱུ་རེད། གཅིག་བྱས་ན་ཁ་ན་རོ་ཁོང་། གང་ལྟར་མ་ནིང་གི་སྒྲ་གཅིག་གི་ལྷག་མ་གཅིག་བེད་སྤྱོད་བཏང་ཡོང་ཡ། ད་ལྟ་དབྱིན་ཇིའི་གི་ཀ་མད་འདི་ཚོ་ལ་འདོན་འདུག་བ། འདོན་པའི་སྐབས་སུ། ཀ་མད་རང་འདོན་པའི་སྐབས་སུ་ABCD་ཟེར། དངོས་སུ་ཡི་གེ་བེད་སྤྱོད་བཏང་ཡོང་དུས་ཨ་བ་ཁ་ཁྲ་ཟེར། ཨ་ནི་དེ་འདྲ་ཟེར་ནས་ཁོ་གདངས་འདི་འགྱུར་ནས་ཡོང་གི་འདུག་བ། འོ་དེ་བཟོ་འདྲ་བ་ང་ཚོ་བོད་ཀྱི་ཡི་གེ་རེ་རེ་གི་ཁོག་པ་ར་ལ་རྩ་བའི་གི་སྲོག་ཤིང་འདྲ་བ་རེ་རེ་ཡོད་པ་དེ། ཨ་ནི་མཚམས་མཚམས་ལ་ཕྱི་གི་རྣམ་འགྱུར་འདྲ་བ་དེ་ཕར་གཡུག་ནས་ཨ་ནི་ནང་གི་དེ་གཅིག་པོ་ལྷག་ཡོང་ཡ། འོ་དེ་འདྲའི་གཅིག་གི་གནས་སྟངས་ཀྱི་འགྲེལ་བཤད་རྒྱག་གི་ཡོད་རེད། དེ་འདྲ་བོ་ཞིག་ཡོད་རེད་དེ། ད་རྒྱས་བཤད་འདྲ་བོ་བྱས་དེ་བས་ན་ཡང་ང་ཚོ་བརྗོད་གཞི་སྟོན་འགྲོ་ས་རེད། རྒྱལ་བའི་རྩམ་པ་འཐག་པའི་གི་དགོས་འདོད་ལབ་དུས་ཆི་གི་ཕུལ་ཟེར་དེ། ད་དགོས་འདོད་ལབ་དུས་ཆི་གི་ཕུལ་ཟེར་དུས་བལྟས་ཚེ་ཡུལ་སྐད་ཆགས་འགྲོ་ཡོད་ས་རེད་དེ། མཆན་མང་པོ་འདུག་སྐད་འཕྲིན་གྱི་ནང་ལོགས་ལ་མཆན་མང་པོ་རྒྱག་གི་འདུག་འདི་ང་ཚོ་ཕ་ཡུལ་གྱི་གཏམ་དཔེ་ཅིག་རེད། རྒྱལ་པོ་དགོས་འདོད་ལབ་ན་ཆི་གི་ཕུལ་ཟེར། དགོས་འདོད་ལབ་དུས་ཆི་གི་ཕུལ་ཟེར། དགོས་འདོད་མ་ལབ་པ་བྱས། རྒྱལ་པོའི་རྩམ་པ་འཐག་པའི་སྐབས། དགོས་ཟེར་ལབ་ན་ཆི་གི་ཕུལ་ཟེར་ལབ་པ་ཡིན་ན་དེ་དགོས་དེ། ནི་ཆེ་ལས་ཀ་དགོས་པོ་གི་དགོས་དེ་མ་ཡིན་པ་ཅིག་གད་མོ་དགོད་ཡག་གི་དགོས་ལ་སོགས་པ་དེ་འདྲའི་ལ་འཁྲུལ་འགྲོ་ཡག་གི་ཉེན་ཁ་འདྲ་བ་ཞིག་འདུག་བ། འོ་དེ་གི་ཆ་ནས་ནི་ཚིག་གི་སྡེབ་སྦྱོར་གྱི་ཚིག་མང་པོ་ཆུད་གི་མེད་པའི་ཆ་ནས། ཕ་ཡུལ་སྐད་འདྲ་བོ་བྱས་ནས་ལབ་བཞག་པ་གཅིག་དང་། གཏམ་དཔེ་ཁ་ཤས་ཀྱིས་ཕ་ཡུལ་གྱི་ལབ་སྟངས་ནང་བཞིན་མ་ལབ་པ་ཡིན་ན། ཡང་དེ་བྲོ་བ་འདྲ་བོ་དེ་ཏག་ཏག་མ་ལབ་པ་ཅིག་འདུག་ད་ལྟ་འདི་ཡིན་ན་དགོས་འདོད་ལབ་དུས་ཆི་གི་ཕུལ་ཟེར་ལབ་པ་ཡིན་ན་ད་ང་ཚོ་ལུང་པ་ནས་ཡིན་ན་དེ་ཚིག་དེ་གསོན་ཉམས་ལྡན་པ་ཞེ་པོ་ཅིག་ཆགས་ཀྱི་རེད། ད་དེ་མ་ལབ་པ་བྱས་ནས་དགོས་ཀྱི་ལབ་ན་ཆི་གི་ཕུལ་ཟེར་བའི་བཟོ་འདྲ་ཅིག་གིས། ཡི་གེ་དང་མཐུན་པ་དང་དམངས་ཀྱིས་གོ་ཐུབ་ཀྱི་རེད་ཟེར་ལབ་པ་ཡིན་ན། ང་ཚོ་ཕ་ཡུལ་གྱི་མི་དེ་ཚོ་ལམ་སང་གོ་གི་མི་འདུག་ངས་ཚོད་ལྟ་བྱས་རེད་བ། ལམ་སང་མ་གོ་བ་བྱས་ནས་དེ་ག་རེ་ལབ་ཀྱི་ཡོད་ན་བསམ་དེ་འདྲའི་གི་དྲི་བ་ཡོང་བསྡད་ཀྱི་འདུག་ད་ལྟ་དགོས་འདོད་ལབ་དུས་ཟེར་གྱི་དུས་དེ་ག་རེ་གོ་དོན་རེད་ཟེར་ན། ཨ་ནི་སྐབས་ཙམ་མ་ཡིན་པ་འདི་གི་དུས་དེ་གི་རྒྱུ་མཚན་ཅིག་དང་འབྲེལ་ཡོང་དགོས་རེད། ཚེ་སྐབས་དང་རྒྱུ་མཚན་གཉིས་ཀ་དང་འབྲེལ་ནས་དེ་གཉིས་ཀ་གོ་བྱེད་བསྡད་ཡ། དགོས་འདོད་ཟེར་ཡ་གི་འདོད་དེ་ལབ་དོན་མ་ཡིན་པ། ཨ་མདོའི་སྐད་འདྲ་བོ་བྱས་ན་དགོས་ཀྱི་ཧྲག་གི་ཟེར་ཆོག་དེ་རེད། ཨ་མདོ་འདྲ་བོ་བྱས་ན་ངས་ཁྱེད་ནང་ལོགས་ལ་བྲིས་ཡོད། རྒྱལ་པོའི་རྩམ་པ་འཐག་པའི་གི་དགོས་ཀྱི་ལབ་དུས་ཆི་གི་ཕུལ་ཟེར། ཧྲག་གི་ཟེར་གྱི་འདུག་བ། ཧྲག་གི་ལབ་ན་ཆི་གི་ཕུལ་ཟེར་གྱི་ཡོད་རེད་བ། ལབ་ན་ཟེར་ལབ་ན་འགྲིག་དང་འགྲིག་བསྡད་ཀྱི་འདུག་སྟེ། ཕ་ཡུལ་གྱི་ཡང་ དེ་བྲོ་བ་འདྲ་ཆ་ཚང་ཡོང་དགོས་ཀྱི་ན་ད་ཞབས་ཀྱུ་དོད་དུ་མ་བྱས་པ་ཡིན་ན། རྒྱུ་མཚན་ལས་གོ་གི་མི་འདུག་རྒྱ་བོ་གཅིག་གི་རྩམ་པ་འཐག་བསྡད་དུས། ཁྱོད་རྒོད་པོ་ཞེ་པོ་འདུག་ཟེར་ད་ཧྲི་མོ་ཞེ་པོ་འདུག་ཟེར་ལབ་པ་ཡིན་ན་ཁོ་པ་རྗེས་ལག་ནས། ཨ་ནི་ཤོག་བརྒྱབ་ནས་གང་བྱུང་མ་བྱུང་བྱས་ནས་ཁྱི་གི་ཕུད་ཀྱི་རེད་ཟེར། ཡུལ་གཏོར་གྱི་རེད། རྩམ་པ་གཏོར་ཡོང་གི་རེད་ཟེར་གྱི་ཡོད་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ཞེ་པོ་ཧྲི་མོ་འདུག་རྒོད་པོ་འདུག་ཟེར་ལབ་པ་དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་པ་རྗེས་ལག་ནས་གང་བྱུང་མ་བྱུང་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་རྒོད་དུ་ལབ་དུས་ཟེར་ཡ་དེ་ལ་ཚིག་སྐབས་ཙམ་མ་ཡིན་པ་དེ་ལ་རྒྱུ་མཚན་དང་སྙིང་ག་གི་གོ་དོན་ཡོད་བསྡད་པ་དེ་འདྲས་ཅིག་ཆགས་ཀྱི་འདུག་བ། ཨོ་ད་མང་པོ་འདྲ་བོ་ཆགས་འགྲོ་གི་འདུག་དེ་རིང་དེ་རིང་ཅིག་ལ་མཚམས་བཞག་བཞག་གི་ཡིན། འདི་རིང་པོ་ཆགས་ན་ཡར་བླུག་ཐུབ་ཀྱི་མི་འདུག་དེ་དཀའ་ངལ་ཅིག་འདུག་དེ་ནས་ཅིག་བཤད་སྟངས་མ་འགྲིག་པ་དང་དེ་དོགས་པ་འདྲ་བོ་འདུག་ན་ཁྱེད་རྣམ་པས་མཆན་བྲིས་རོགས་གྱིས། ངས་གཞུག་ལ་ཞུ་ཆོག་ག།